ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026་ལོའི་ད་ཕྱི་ཟླ་7་པའི་ཚེས་9་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ག་ཟེར་འདི་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་འདི་ད་ལྟ་ཁ་སང་ཚེས་7་དང་8་སུ་ནང་ལ་ཨ་ནི་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཏུར་ཀི་གི་ནང་ལ་ནེ་ཊོ་གི་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཡོང་པ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ཚོགས་འདུ་ཚོགས་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ཁའོ་ད་ཅིག་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལོ་ད་ལྟ་2026་ནང་ལ་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་བྱེད་ཀྱི་ཆེད་དུ་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་50་ཅིག་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་བས། ད་ཐག་གཅོད་གལ་ཆེ་བོ་ཅིག་བྱས་ཤག་འོ་དེ་འདྲ་སོང་ཙང་ནི་ཡང་དེའི་ཁའོ་ད་ཅིག་རོགས་སྐྱོར་བྱས་ཡིན་ན་ཡང་དེའི་གང་ལྟར་ཐག་གཅོད་དེ་ག་ལ་གང་འཚམ་བས་ད་ཅིག་ཁ་ལོ་ཚད་མཐོ་བོ་འདྲ་བོ་ཞིག་གང་ལྟར་རེད་ཤག་ད་དཔེར་ན་དེ་ཚད་མཐོ་ཡིན་པ་ལ་བརྟེན་བྱས་ད་ཁ་སང་ནེ་ཊོ་ངོས་ནས་དེ་འདྲའི་ཐག་གཅོད་བྱས་ཚར་རེད་བྱས་ད་ག་རང་ནི་ར་ཤི་ཡའི་ངོས་ནས་ཚུར་བས་དེ་ནེ་ཊོ་ལ་ཁའོ་ད་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཅིག་གང་ལྟར་བྱེད་ཀྱི་འདུག་ཨ་ནི་འདི་ད་ལྟ་སྐྱོན་བརྗོད་དེ་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ཁ་སང་ནེ་ཊོ་གི་ངོས་ནས་ཨ་ནི་དེ་འདྲས་ཀྱི་རོགས་སྐྱོར་བྱེད་ཡམ་དེ་འདྲས་གང་ལྟར་ཐག་གཅོད་བྱས་ཏེ་ཧང་སངས་པས་དེ་ད་ནོར་རེད་ཟེར། ཡང་མ་དེ་འདྲས་གང་ལྟར་ཐག་གཅོད་བྱས་ཏེ་བས་དེ་འགན་མ་འཁུར་བའི་གང་ལྟར་ད་བྱེད་སྟངས་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་དེ་འདྲས་གང་ལྟར་ད་ཅིག་ཐག་གཅོད་སོགས་བྱས་པ་ལ་བརྟེན་བྱས་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ནེ་ཊོ་ལ་ཡང་གང་ལྟར་མ་འོངས་པ་བས་དེ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་དེ་འཕྲད་སྲིད་ཀྱི་རེད་ཟེར། ནེ་ཊོ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་ལ་གང་ལྟར་དེ་ཚོ་གང་ལྟར་བས་ད་དཀའ་ངལ་ཞེ་པོ་ཞིག་གང་ལྟར་བཟོ་སྲིད་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ནེ་ཊོ་གི་དེ་འདྲའི་ཐག་གཅོད་བྱས་ཚུལ་བས་དེ་ད་ག་སེ་བས་དེ་ཁ་ལོ་ད་ཅིག་སྣང་མེད་ཐོག་ནས་གང་ལྟར་ཐག་གཅོད་བཟོ་འདྲ་བྱས་ཡོད་པའི་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་ཅིག་གང་ལྟར་ཅིག་བྱས་ཡང་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ནེ་ཊོ་གི་དེར་ད་ཅིག་ཐག་གཅོད་བྱས་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་ངོས་ནས་ཕར་ཁ་ལོ་ད་ནེ་ཊོ་ལ་གང་ལྟར་ད་ལན་བཟོ་འདྲ་སྤྲད་ཡིན་པའི་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་ཅིག་བྱས། དེ་བཞིན་ད་ཐེངས་འདིའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ནེ་ཊོ་ལ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་གཞུང་གི་དེར་ད་ཅིག་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ཟེར་འདི་ད་འདི་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་ཁའོ་ད་ཅིག་གཏོར་སྐྱོན་བཏང་སྟེ་ཨ་ནི་སྔར་དང་མ་འདྲ་བ་ཞེ་པོ་ཅིག་བས་ད་ཚད་མཐོ་འདྲ་བོ་ཅིག་ཆགས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ལྟེ་གནས་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་ད་ལྟེ་གནས་གལ་ཆེ་བོ་ལ་ད་ལྟའི་ཆ་ལ་བས་དེ་ཡུཀ་རེན་གྱིས་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་བཏང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་གཏོར་སྐྱོན་བཏང་ཚུལ་ལ་གཞིགས་བྱས་ད་ད་ལྟའི་ཆ་ལ་མི་མང་པོ་ཞེ་པོ་ཅིག་ལ་དེ་གང་ལྟར་ད་ལྟ་སྟངས་ལོགས་ཀ་ཞིག་སླེབས་འདུག་ལྟ་སྟངས་ལོགས་ཀ་ག་སླེབས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་དེ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ག་ད་གྲོས་བསྡུར་སོགས་བྱས་པ་རེད། དེའི་སྐབས་སུ་ད་བས་དེ་ར་ཤི་ཡས་ག་རེ་བཤད་ཤོད་དེ་འདྲ་གལ་མ་ཡིན་པ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་གང་ལྟར་ཅིག་ཕར་ཆ་རྐྱེན་བསྟན་ཡས་ཀྱི་དེ་འདྲའི་གང་ལྟར་གོ་སྐབས་སོགས་ཡོད་པའི་དེ་འདྲའི་ལྟ་སྟངས་ཅིག་སླེབས་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་གང་ལྟར་ཁོ་གཉིས་བར་ལ་ཅིག་དམག་མཚམས་བཞག་གི་དེ་འདྲའི་ཅིག་གྲོས་ཆོད་སོགས་ར་བཞག་ཡིན་ན་ད་དེ་གྲོས་ཆོད་ཚོ་ནང་ལ་ཁ་ལོ་ད་ཅིག་བས་དེ་ད་རྡོག་རྡོག་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གནོན་ཤུགས་སྤྲད་དེ་ཕར་གང་ལྟར་བཙིར་ཐབས་བཏང་ཐུབ་པའི་དེ་འདྲའི་གང་ལྟར་ད་ཅིག་རེ་བ་སོགས་ར་ཡོད་པའི་དེ་འདྲའི་ལྟ་སྟངས་ཤིག་སླེབས་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་ད་ནེ་ཊོ་ཡིན་ནའང་རེད། ཡང་མིན་ན་ཨ་རི་ངོས་ནས་དེ་འདྲའི་གང་ལྟར་བས་ད་ལྟ་སྟངས་ཅིག་ཟིན་གྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ལྟ་སྟངས་ཟིན་མེད་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་པེ་སི་ཀོབ་ངོས་ནས་གསལ་བཤད་ཁ་ཤས་ནང་ད་འདི་རྦད་དེ་ནོར་རེད་ཟེར་བས། ད་ལྟའི་ཆ་ལ་ཁྱེད་ཚོ་ངོས་ནས་རྦད་དེ་ཁ་ལོ་ད་ཅིག་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཐུབ་པ་ལ་བརྟེན་བྱས་ད་རྦད་དེ་ཡུཀ་རེན་ལ་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་དམག་དེ་རྦད་དེ་ཁ་ཕྱོགས་དེ་རྦད་དེ་ལོགས་ཀ་ཞིག་ལ་འགྲོ་གི་ཡོད་དེ་འདྲའི་ལྟ་སྟངས་དེ་རྦད་དེ་ནོར་ར་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས། གསལ་བཤད་ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲའི་གང་ལྟར་ལྟ་སྟངས་ཅིག་ལ་གཞིགས་བྱས་ཡང་རྦད་དེ་ནེ་ཊོ་དང་ཨ་རི་ཁོ་ཚོ་ངོས་ནས་ཡུཀ་རེན་ལ་ཕར་དེ་ད་རྒྱབ་སྐྱོར་བྱས་སོང་ཤུགས་ཆེ་རུ་དང་རྦད་དེ་གང་ལྟར་ཚད་མཐོ་རུ་བཏང་བ་ན་དེའི་སྐབས་སུ་རྦད་དེ་ད་དཀའ་ངལ་དེ་ཞེ་པོ་ཅིག་ཞེད་སྣང་ཚ་པོ་ཆགས་ཀྱི་རེད་ལབ་ནས་དེ་འདྲའི་ཁོ་རང་གིས་ད་གསལ་བཤད་འདྲ་བོ་ཅིག་བྱེད་ཀྱི་འདུག་བ། ད་དེ་དཔེར་ན། ད་རུང་ད་ལྟ་ཁོ་རང་ངོས་ནས་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གལ་སྲིད་ད་ལྟ་ཟེར་ལ་ནི་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་ནང་ལོགས་ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན། No Fly Zone ལབ་མཁན་དེ་གང་ལྟར་བས་ད་ཅིག་ལག་ལེན་སོགས་བྱས་པ་རེད། དེའི་སྐབས་སུ་ནེ་ཊོ་ཡང་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཐད་ཀར་འཛུལ་རྒྱུ་དང་གཅིག་པ་གཅིག་རྐྱང་རེད། ད་ No Fly Zone ལབ་ཡའི་སྐབས་སུ་ད་དེ་གལ་སྲིད་ལག་ལེན་བྱས་པ་ན་ད་དེ་དཔེར་ན་གལ་སྲིད་ཡུཀ་རེན་གྱི་བར་སྣང་སུ་ནང་ལ་ནི། ར་ཤི་ཡའི་གནམ་གྲུ་ཐོག་ཏུ་ཡོང་བ་ན་ཐད་ཀར་གང་ལྟར་ནེ་ཊོ་གི་ད་ དམག་གི་རྣམ་པ་དེ་གཏོར་བའི་དེ་འདྲས་ཀྱི་འགྲོ་སྟངས་འདྲ་བོ་ད་འོ་དེ་ཚོ་གང་ལྟར་ད་ཅིག་ནེ་ཊོ་གི་དེ་འདྲས་གང་ལྟར་ལག་བསྟར་བྱས་ན་དེའི་སྐབས་སུ་རྦད་དེ་ནེ་ཊོ་དེ་ཐད་ཀར་ར་ཤི་ཡ་ཡུཀ་རེན་དམག་ནང་ལ་འཛུལ་ཡ་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ད་དེ་དཔེར་ན་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་གཅིག་ཡིན་ན་མིན་ན་ཅིག་ནེ་ཊོ་དེ་རྦད་དེ་ཚུར་ད་ཤར་ཡུ་རོབ་ཚུར་ལ་ཞེ་པོ་ཅིག་རྒྱ་སྐྱེད་བྱེད་ཡ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་ངོས་ནས་ཚུར་རྦད་དེ་ར་ཤི་ཡ་ལ་ཉེན་ཁ་ཞེ་པོ་ཞིག་བཟོས་པ་དེ་འདྲ་རྒྱུ་མཚན་ཅིག་བྱས་བྱས་ཁོང་ཚོ་གིས་དམག་དེ་རྒྱག་ཡིན་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྦད་དེ་དངོས་ཡོད་གནས་ཚུལ་ང་ཚོ་ལ་སྔོན་མ་རང་ནས་དཀའ་ངལ་དེ་འདྲ་ཡོད་པ་དེ་ད་ལྟའི་ཆ་ལ་དངོས་གནས་ཚུལ་ད་གང་ལྟར་རྦད་དེ་ད་དམིགས་བསལ་དེ་འདྲ་ཆགས་རེད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་ནེ་ཊོ་དེ་ཚོ་འཛུལ་འདྲ་མར་བྱས་པ་ན་ནི་རྦད་དེ་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་ཆགས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་རྦད་དེ་གསལ་བཤད་ཡིན་ནའང་རེད། ཡང་མིན་ན་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། དེ་བཞིན་ད་ཐེངས་འདིར་ཙང་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཁ་ལོ་ད་ཅིག་ད་ལྟ་ནེ་ཊོ་གི་ཚོགས་འདུ་ནང་ལ་ནི་ནེ་ཊོ་གི་འགོ་ཁྲིད་ཚོ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱེད་ཆེད་དུ་དེ་འདྲ་ཐག་གཅོད་བྱས་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་དཔེར་ན་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཅིག་ག་ད་ག་ད་ཕར་ཟུར་དུ་ཐུག་བྱས་ནི་ད་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ནི་གྲོས་བསྡུར་འདྲ་བོ་ཅིག་བྱས་འདུག་འོ་དེ་འདྲ་སོང་ཙང་ནི་ཡང་དེ་ད་ལྟ་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ནི་ཡང་ཐག་གཅོད་སོགས་ལ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨ་རི་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་གནམ་སྲུང་མ་ལག་ཡིན་ནའང་རེད། ཡང་མིན་ན་མཚོན་ཆ་བཀག་ཉར་མ་ལག་དེ་ད་པེ་ཊི་རི་ཡོཊ་སིས་ཊམ་ལབ་མཁན་དེ་ཨ་ནི་ཡུཀ་རེན་ནང་ལ་བཟོ་ཆོག་པའི་དེ་འདྲའི་ཆོག་མཆན་ཅིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་ད་སྐད་ཆ་བཤད་ཡིན་ན་རེད། དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་གྱི་འདུག་བ། ད་ད་དུང་བཤད་ན་ད་དེ་གི་གནམ་སྲུང་མ་ལག་དེ་ཨ་རི་གི་ཆོག་མཆན་དང་ཡང་མིན་ན་དབྱིན་ཇི་སྐད་ནས་ཤོད་ན་ཨ་རི་གི་ལའི་སེན་སི་དེ་མ་སྤྲད་ན་ག་བ་ནས་ཐེབས་ཐེབས་བཟོས་དེར་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་འདི་གང་ལྟར་ཨ་རི་གི་ཡུཀ་རེན་ལ་ཕར་སྤྲད་ཡིན་པའི་དེ་འདྲ་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་གང་ལྟར་བཤད་བྱས། ད་དེ་ཡང་དཔེར་ན་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་དཔེར་ན་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ད་དེ་གི་ཁ་ལོ་ད་ཅིག་གནམ་སྲུང་མ་ལག་དེ་བས་ད་ལྟ་འདང་ངེས་ཞེ་པོ་ཅིག་གལ་ཡ་མ་རེད། ད་སྤྱིར་བཏང་ཆ་བཞག་ན་དེ་བཟོ་མཁན་དེ་ཨ་རི་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་ལ་དེ་མང་པོ་ད་དགོས་རེད། དེ་ཡིན་ན་ཡང་ད་དང་པོ་དེ་ལ་ད་ལན་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཕལ་ཆེར་ཉི་མ་15་16་ནང་ལ་ཨ་རིའི་ངོས་ནས་དེ་གི་རྦད་དེ་གནམ་སྲུང་མ་ལག་དེ་ཚད་ལས་བརྒལ་བ་ཞིག་བེད་སྤྱོད་བྱས་འདུག་འོ་དེ་འདྲ་སོང་ཙང་ད་ཉི་མ་15་16་ནང་དེ་འདྲ་མང་པོ་བེད་སྤྱོད་བྱས་པ་བྱུང་ན་ད་མ་འོངས་པ་དེ་ལས་དམག་འཁྲུག་ཞེད་སྣང་ཚ་སྐབས་སུ་དེ་ལས་མང་ང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་བར་དུ་གང་ལྟར་ཨ་རི་གི་ཟེར་རྒྱུ་དེ་ད་རུང་ཏག་ཏག་ཞིག་འདང་གི་མེད། དེ་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་བཤད་དེ་ན་གང་ལྟར་ཨ་རི་ལ་འདང་གི་ཡིན་ན་མིན་ན་གང་ལྟར་ད་དེ་གི་ཆོག་མཆན་དེ་ཕར་ཡུཀ་རེན་ལ་སྤྲད་ཡིན་ཟེར། གལ་སྲིད་ཡུཀ་རེན་ལ་དེ་གི་ཆོག་མཆན་སྤྲད་ཡོང་ན་100%ཡུཀ་རེན་ངོས་ནས་དེ་མགྱོགས་པོ་ཞེ་པོ་ཞིག་བཟོ་གི་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཁོ་རང་བས་བསམ་ཚུལ་ཅིག་བཤད་ཡོད། དེ་འདྲ་སོང་ཡང་དེ་དུས་གང་ལྟར་ད་ང་ཚོ་གཏམ་བཟང་ལ་ཡང་དུས་གང་ལྟར་ད་ཡག་གི་ཕྱོགས་འདྲ་བོ་རེད་ཤག་ད་འདི་ག་རེ་ཟེར་ན་ད་ལྟ་ཨ་རི་དེར་མཚོན་ཆ་གལ་ཆེ་ཚོ་ཨ་ནི་ཡུཀ་རེན་ནང་ལ་བཟོ་ཡི་དེ་འདྲའི་ཆོག་མཆན་སྤྲད་ཀྱི་རེ་བ་དེ་ཛེ་ལན་སི་ཀི་ངོས་ནས་ཁ་སང་ཐོག་ནས་ཞུས་རེད་བ། ད་ཡིན་ན་རེ་བ་ཞུས་ན་ད་ད་ལྟ་བར་དུ་དེ་འདྲའི་ད་ཐག་གཅོད་དེར་གལ་བྱུང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཡང་ཁ་སང་དེ་འདྲ་ཅིག་ད་ཐག་གཅོད་བྱེད་ཐུབ་པའི་ད་ཐག་གཅོད་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་རྣམ་འགྱུར་སུ་ལ་བསྟན་ཏེ་གང་ལ་གང་འཚམ་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་དུང་དེ་ད་ཁ་སང་ཛེ་ལན་སི་ཀི་དང་ནི་ཁྲམ་ཐུག་པའི་ནང་ལ་ནི་ཡང་ད་ཛེ་ལན་སི་ཀི་ན་རེམ་ག་ད་ཁྲམ་ཁོ་རང་གཉིས་ཆ་ངོས་ནས་ཡང་ཅིག་སྐད་ཆ་ཆོབ་ཚ་བོ་འདྲ་ལབ་ཡི་འདུག་དཔེར་ན་དང་པོ་དེ་ལ་སྲིད་འཛིན་ཁྲམ་ངོས་ནས་ནི་ཅིག་སྐད་ཆ་ཅིག་ག་ལབ་འདུག་ལབ་ན། ད་དེ་ད་ཁ་སང་དུ་སྲིད་འཛིན་ཁྲམ་ངོས་ནས་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ལྟར་ཁ་པར་བཏང་རེད་བ། ཁ་པར་བཏང་རྗེས་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་བྱས་རེད་བ། ད་དེ་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ཨ་ནི་པུ་ཏིན་ངོས་ནས་ཁྲམ་ལ་སྐད་ཆ་ཅིག་ག་རེ་བྱས་ལབ་ན། འདི་གལ་སྲིད་ད་ཛེ་ལན་སི་ཀི་ངོས་ནས་པུ་ཏིན་སྒེར་དེ་ཐུག་པའི་འདོད་པ་ཡིན་ན་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ཡོང་གི་ཡོད་ནི། གལ་སྲིད་མོ་སི་ཀོ་ནང་ཡོང་བ་ཡིན་ན་ནི་པུ་ཏིན་གྱི་ཐུག་པའི་དེ་འདྲའི་ཁས་ལེན་དེ་འདྲ་བྱས་ཡོད་སྐད་ཆ་ཅིག་པུ་ཏིན་ངོས་ནས་ཁྲམ་ལ་བཤད་ཡོད། དེ་འདྲའི་སྐད་ཆ་ཁྲམ་གྱིས་བཤད་ཡོད། ད་ནི་བཤད་ཙམ་མ་ཡིན་པར་ཁྲམ་ག་ལ་ཟེར་ན་ཕལ་ཆེར་དེ་འདྲའི་གི་ད་ཅིག་གང་ལྟར་ཕེབས། གདམ་ག་སུ་ལ་སྤྲད་ན་དེ་ཕལ་ཆེར་ཛེ་ལན་སི་ཀི་ཁས་ལེན་བྱེད་ཀྱི་མ་རེད། དཔེ་དེ་ཛེ་ལན་སི་ཀི་སྐད་ཆ་བཤད་བྱས་ཁྱེད་རང་མོ་སི་ཀོ་ལ་འགྲོ་གི་ནས་འགྲོ་གི་མེད་ལ་དེ་འདྲའི་སྐད་ཆ་དྲིས་སྐབས་སུ་དེ་ལ་ཛེ་ལན་སི་ཀི་གིས་ལན་ག་རེ་ཟེར་ན། ད་ད་ལྟ་ཟེར་ལ་ང་དཔེ་དེ་མོ་སི་ཀོ་ལ་འགྲོ་ཡ་ཡོད་མ་རེད། ག་ཟེར་ན་མོ་སི་ཀོ་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དེ་ད་ལྟའི་ཆ་ལ་ད་བདེ་འཇགས་ཡོད་མ་རེད། ག་ཅི་བདེ་འཇགས་ཡོད་མ་རེད་ཟེར་ན་ཡུཀ་རེན་མི་མེད་གནམ་གྲུ་ཉི་མ་རྟག་པར་ཡོང་གི་སོང་ཙང་ང་ཕའི་ནང་ད་འགྲོ་ཡ་ཡོད་མ་རེད། ད་དུང་བཤད་ན་ཛེ་ལན་སི་ཀི་གིས་ད་ཀྱག་ཀྱག་བྱེད་རོགས། ག་ཟེར་ན། ད་སྤྱིར་བཏང་ཛེ་ལན་སི་ཀི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་མ་འགྲོ་བའི་རྒྱུ་མཚན་གཙོ་བོ་ད་དེ། དེ་ཞེད་སྣང་ཚ་པོ་ཞེ་པོ་རེད། གང་ལྟར་ཕ་གི་ནང་ལ་ད་ར་ཤི་ཡས་འཇུ་བཟུང་བྱས་ཟེར་ག་རེ་དཀའ་ངལ་ག་རེ་འཕྲད་སྲིད་རེད་བ། རེད་བ། ད་ཡིན་ན་སྔོན་མ་དེ་འདྲ་ཅིག་ཡིན་པ་ན་ད་ལྟའི་ཆ་ལ་ད་སྤྱིར་བཏང་དེ་དཀའ་ངལ་དེ་ཡལ་ཡར་དེ་ཡིན་ན་གང་ལྟར་ཛེ་ལན་སི་ཀི་རྦད་དེ་སྐད་ཆ་ལོགས་ཀ་ག་ལ་དེ་གང་ལྟར་ད་ར་ཤི་ཡ་ལ་ཕར་ཟུར་ཟ་ཡིན་ནའི་གང་ལྟར་པུ་ཏིན་ལ་དམའ་འབེབས་བཏང་ཡག་ཆེད་དུ་ད་ད་ལྟའི་ཆ་ལ་མོ་སི་ཀོ་ནང་ང་འགྲོ་ཡ་ཡོད་མ་རེད། ད་ང་འགྲོ་བ་ན་རྦད་དེ་ཡུཀ་རེན་གྱི་མི་མེད་གནམ་གྲུ་གིས་ཏག་ཏག་ཟུར་ཟ། འོ་ད་འདི་ཆ་ལ་རྡོག་རྡོག་བཤད་ན་ད་ཛེ་ལན་སི་ཀིའི་སྐད་ཆ་དེ་ག་རེ་བཤད་ན་ད་ལྟའི་ཆ་ལ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དེ་ཡང་ད་བདེ་འཇགས་ས་ཆ་གང་ཡང་མ་རེད་ལབ། ད་སྤྱིར་བཏང་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་དམག་དང་མཚོན་ཆ་སྒང་ནས་ཞེ་པོ་སྟོབས་ཆེ་བོ་དང་ཞེ་པོ་རྦད་དེ་ཡིན་ལབ་ཀྱི་རེད། ད་ཡིན་ན་ད་ལྟའི་ཆ་ལ་མོ་སི་ཀོ་ཡང་དེ་འདྲའི་གང་ལྟར་ད་གནས་སྟངས་ཛ་དྲག་པོ་ཞིག་སྒང་ལ་ཡལ་ལ། ཡང་མིན་ན་ཕྱོགས་གཞན་པ་ཞིག་ནས་ད་ད་ལྟའི་ཆ་ལ་ར་ཤི་ཡ་གང་ལྟར་ད་ར་ཤི་ཡ་ཡུཀ་རེན་དམག་འཁྲུག་ནང་ལ་ཚུད་ཡལ་ལབ། ད་མདོར་བྱས་ན་ར་ཤི་ཡ་ཡུཀ་རེན་དམག་དེ་ད་ལྟའི་ཆ་ལ་ཡུཀ་རེན་ཙམ་མ་ཡིན་པ་ད་ར་ཤི་ཡའི་ས་ཁུལ་ནང་སླེབས་ཡར་ད་ལ་འདི་གང་ལྟར་ རྣམ་འགྱུར་དེ་གསལ་བོ་ཞིག་ཀྱང་བསྟན་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ད་ཛེ་ལན་སི་ཀི་ངོས་ནས་ད་ཅིག་དཔེར་ན་ར་ཤི་ཡ་མཉམ་དུ་འབྲེལ་གཏུག་བྱེད་ཆེད་དུ་དེ་འདྲའི་ད་ཅིག་ཁོ་རང་གི་བསམ་ཚུལ་བཤད་སྐབས་སུ་ཡིན་ན་རེད། ཡང་མིན་ན་ད་སྲིད་འཛིན་ཁྲོམ་མཉམ་དུ་ཅིག་ཐུག་བྱས་སྐད་ཆ་བཤད་སྐབས་སུ་རྦད་དེ་སྤོབས་པ་དང་ལྡན་པའི་ཐོག་ནས་སྐད་ཆ་བཤད་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་ཅིག་འདུག་ད་དེ་རྡོག་རྡོག་གང་ལྟར་ད་དེ་ཡུཀ་རེན་ཁོ་རང་གི་འགན་རེད་བ། ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ངོས་ནས་གང་ལྟར་ད་ནེ་ཊོ་དང་ཨ་རི་ཚོ་སྤྱིར་བཏང་ཏན་ཏན་ལ་གང་ལྟར་ཁོ་ཚོ་རོགས་སྐྱོར་དགོས་ཡ་རེད་དེ། ཡིན་ན་ཡང་གང་ལྟར་གལ་ཆེ་ཤོས་དེ་ཡུཀ་རེན་ཁོ་རང་གིས་གང་ལྟར་རྦད་ད་ཅིག་ཐབས་ལམ་ཅིག་བཙལ་རྗེས་ཕར་ར་ཤི་ཡ་ལ་ཁ་གཏད་དེ་དཔེ་ཞེ་པོ་གཞན་ལ་ཚོ་བཅག་ཐུབ་ཡོད་རེད་དེ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ད་ཛེ་ལན་སི་ཀི་ཡིན་ན་རྦད་དེ་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་རྦད་དེ་རྫིག་པོ་བྱས་ནས་སྐད་ཆ་བཤད་འདུག་བ། ད་དེ་ཡང་དཔེར་ན་སྔོན་མ་དང་པོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཛེ་ལན་སི་ཀི་གཉིས་ཐུག་པའི་སྐབས་སུ། དེ་སྐབས་སུ་སྲིད་འཛིན་ཁྲོམ་གྱིས་ཛེ་ལན་སི་ཀི་ལ་རྦད་དེ་ད་བརྙས་བཅོས་བཟོ་འདྲ་བཏང་ཡིན་ན་རེད། ཡང་མིན་ན་ཚོགས་གཏམ་བཟོ་འདྲ་མང་པོ་བཏང་རོགས། ཁྱེད་འབོར་ཤོག་ཤོག་མ་བཤད། ཁྱེད་འབོར་ཤོག་བཤད་ཁྱེད་ལ་ཅིག་ག་རེ་ཡོད་ཟེར། ཁྱེད་ལ་ག་རེ་བསྟན་ཡོད་ཟེར། ད་ལྟ་ཚེ་ལ་གལ་སྲིད་ང་ཚོ་ཨ་རིས་རོགས་པ་མ་བྱས་ན་ཁྱེད་ད་ཚར་ཟེར་དེ་འདྲའི་སྐད་ཆ་མང་པོ་བཤད་རོགས། འདི་སྐབས་སུ་རྦད་དེ་ཞེ་པོ་འཁྲུག་རོགས། འོ་དེ་འདྲ་སོང་ཙང་ད་དེའི་སྐབས་དང་ད་ལྟ་ཚེ་ཞིག་བསྡུར་ན་རྦད་དེ་གང་ལྟར་ད་ལོགས་ཀ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་ད་ལྟ་ཁ་སང་ཛེ་ལན་སི་ཀི་དང་ནི་ག་རེ་ཟེར་དེ་ཁྲོམ་ཐུག་པའི་ནང་ལ་ནི་ཛེ་ལན་སི་ཀི་དེ་འདྲའི་ཆོབ་ལངས་ཡ་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་དེ་གང་ལྟར་སྐད་ཆ་ཁ་ཤས་འཁྲུག་རྒྱུ་དེ་ལ་འཁྲུག་རྒྱུ་ག་རེ་སོང་། ད་དང་པོ་དེ་ལ་ཛེ་ལན་སི་ཀི་དང་ཁྲོམ་གཉིས་སྐད་ཆ་བཤད་སྐབས་དེ་སྐབས་སུ་གསར་འགོད་པས་ཡང་དྲི་བ་དྲིས་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ག་རེ་ཟེར་ན། ད་ཁྱེད་ཚོ་གསར་འགོད་པའི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དྲི་བ་དེ་དྲིས་ཡ་ཡོད་པ། ཕར་ཕྱོགས་ད་ཁྱོད་པུ་ཏིན་མ་རེད། ཕར་ཕྱོགས་དེ་ད་ཁྱོད་ཛེ་ལན་སི་ཀི། འོ་དེ་འདྲ་སོང་ཙང་དེ་འདྲའི་དྲི་བ་ཡོད་པ་ལ་དེ་འདྲ་ཅིག་ད་ཅིག་སྐད་ཆ་ནོར་བ་རེད། ཨ་ནི་དེ་ཙམ་མ་ཡིན་དེ་གི་རྗེས་ནི་ཨ་ནི་ཡང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ད་ཨ་རི་དང་ཨི་རན་དེ་ཁོ་ཚོ་དམག་འཁྲུག་སྒང་ལ་སྐད་ཆ་བཤད་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཡང་ཨི་རན་དང་འཇར་པན་གཉིས་དེ་འཁྲུག་བྱས། ག་རེ་ལབ་ཟེར་ན། Islamic Republic of Japan། སྤྱིར་བཏང་Islamic Republic of Iran མ་གཏོགས་Islamic Republic of Japan མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་སྲིད་འཛིན་ཁྲོམ་ཡང་དེ་འདྲའི་གང་ལྟར་སྐད་ཆ་འཁྲུག་པའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་འདུག་ད་དེ་ཚོ་དང་དེ་ཚོ་གང་ལྟར་ལོ་གི་ཁྱད་པར་འདྲ་བོ་རེད་བསམ། ད་དེ་ག་རེ་ཟེར་ན་སྔོན་མ་དཔེར་ན་ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ངོས་ནས་སྔོན་མ་རྦད་དེ་སྐད་ཆ་ནོར་སྐྱོན་ཚོ་མང་པོ་བཤད་འདུག་ད་དེ་ཤོག་གང་ལྟར་ཁ་སང་ཡང་སྲིད་འཛིན་ཡང་ཁྲོམ་གྱིས་དེ་འདྲའི་སྐད་ཆ་དེ་བཤད་ཡོད་ཡང་ད་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་གལ་ཤོས་ཅིག་ག་རེ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་ཆ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་དམག་འཁྲུག་དེ་ཐག་གཅོད་བྱས་ན་ཡང་མ་གང་ལྟར་དཀའ་ངལ་དེ་སེལ་གི་འདོད་པ་དེ་ཕྱོགས་གཉིས་ཆ་ལ་འདུག་ཟེར། ད་ཡིན་ན་གང་ལྟར་ཕ་གི་ནང་ལ་བཀག་རྡོ་ར་ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་ཅིག་བྱས་ཅིག་དེ་བཀག་མཁན་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཛེ་ལན་སི་ཀི་ཐུག་གང་ལྟར་ཁོ་རང་གཉིས་མི་སྒེར་གྱི་ད་ཁེན་ཁྲེན་ཡིན་ན་ཡང་གང་ལྟར་མི་སྒེར་གྱི་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ཅིག་གང་ལྟར་ལྟ་སྟངས་ཐོག་ནས་ནི་དཀའ་ངལ་དེ་སེལ་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་ཡང་སྐད་ཆ་ཁ་གསལ་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད། དེ་བཞིན་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཡང་ད་ལྟ་ད་ཅིག་ནེ་ཊོ་དང་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་ཁ་གསལ་དེ། ཨ་རི་དང་ད་ལྟ་ནེ་ཊོ་གི་རྒྱལ་ཁབ་སི་པན་གཉིས་བར་གྱི་འབྲེལ་བ་དེ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སོང་། དེ་ཚོ་ཟེར་ན་སི་པན་ངོས་ནས་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཕར་དམག་རྒྱག་ཡས་སྒང་ལ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་ཅིག་གལ་ཆེ་གི་མ། ཨ་ནི་དེ་ཙམ་མ་ཡིན་པ་ད་སི་པན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒར་གལ་ཆེ་ཚོ་བེད་སྤྱོད་བྱེད་མ་བཅུག་པ་དེ་འདྲའི་གང་ལྟར་ཐག་གཅོད་མང་པོ་ཞེ་པོ་བྱས་ཡིན་པ། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཨ་རི་ངོས་ནས་ནི་ཨ་རི་དང་སི་པན་གཉིས་བར་ལ་ཅིག་ཚོང་རྒྱག་དུས་ཚོང་རྒྱག་ཚང་མ་གང་ལྟར་བེད་དེ་ད་མེད་པ་བཟོས། ཚང་མ་གང་ལྟར་བཀག་བཀག་ཡིན་པའི་དེ་འདྲའི་གང་ལྟར་བེད་ཁོ་རང་སྐད་ཆ་བཤད། ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་ནེ་ཊོ་གི་ཚོགས་འདུ་མ་ཚོགས་སྔོན་ལ་ནི་སྲིད་འཛིན་ཁྲོམ་ངོས་ནས་དཔེར་ན་ནེ་ཊོ་གི་ཚོགས་མི་ཨི་ཊ་ལི་དེ་ཚོ་ལ་ཁ་པར་དེ་འདྲ་བཏང་ཡིན་ཟེར་ན། སི་པན་ལ་རྩ་བ་ཉིད་ཁ་པར་བཏང་མེད་ཟེར། ག་ཚོད་ད་རྦད་དེ་སི་པན་གྱི་བྱེད་སྟངས་དེ་རྩ་བ་ཉིད་འགྲིག་གི་མི་འདུག་ཟེར། རྦད་དེ་ཚོགས་པ་ཅིག་གི་ངོ་བོ་གི་ཐོག་ནས་ད་ཚོགས་པ་ནང་ལ་མཉམ་རུབ་ཀྱི་ལས་ཀ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཅིག་མཉམ་རུབ་ཐོག་ནས་གང་ལྟར་ག་རེ་བྱས་ན་དེ་ཚོ་ལ་ཁོ་ཚོ་བརྒྱུད་ནས་རྦད་དེ་ད་འདི་མི་འདུག་ཟེར། ང་ཚོ་ཨིན་ཇི་སྐད་ནང་སོང་ན་རྡོག་སྒྲིལ་བ་ཐོག་ནས་ལས་ཀ་དེ་བྱེད་ཐུབ་ཀྱི་མི་འདུག་ཟེར། འོ་དེ་འདྲ་སོང་ཙང་ནི་གང་ལྟར་ད་ཕ་གང་ལྟར་ཉེས་པ་སོར་བཏང་ཡ་ཆེད་དུ་ནི་ཚོང་ཚང་མ་བཀག་བཀག་ཡིན་པའི་དེ་འདྲ་ཡང་བས་ཁོ་རང་སྐད་ཆ་ཅིག་བཤད། དེ་བཞིན་ད་དེ་ནི་བ་ནི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལབ་ཡ་བྱས་ན་རྦད་དེ་ག་རེ་ཟེར་དེ་ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་ཆ་ངོས་ནས་དཀའ་ངལ་དེ་སེལ་འདོད་པ་ཡོད་དེ་འདྲའི་སྐད་ཆ་བཤད་འདུག་གང་ལྟར་པུ་ཏིན་ངོས་ནས་དཀའ་ངལ་དེ་སེལ་འདོད་པ་ཡོད་དེ་འདྲའི་སྐད་ཆ་དེ་ལ་སྲིད་འཛིན་ཁྲོམ་གྱིས་བཤད་འདུག་ཡིན་ན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཡང་ད་ལྟའི་ཆར་གསར་འགྱུར་ག་ལ་གང་འཚམ་ནས་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ག་རེ་མོ་ག་རེ་བཏང་གི་ཡིན་ན་རེད། ཡང་མིན་ན་པུ་ཏིན་ལ་དེ་འདྲ་གི་འདོད་པ་ཡིན་ན་མིན་ན། གང་ལྟར་ད་པུ་ཏིན་གྱི་དམིགས་ཡུལ་ཡིན་ན་མིན་ན་ཅིག་དམག་དེ་རྦད་དེ་ཞེད་སྣང་ཚ་རུ་བཏང་དེ་འདྲའི་འཆར་གཞི་བཏིང་གི་ཡོད་ཡང་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། རུ་བ་རྦད་དེ་ཕྱོགས་གཅིག་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཡང་བསྐྱར་འགོ་ནས་ཚུར་རྦད་དེ་ཁ་ལོ་ད་ཚུར་རྒོལ་ཚོར་ཤུགས་ཆེ་བོ་ཞེ་པོ་བྱས་དེ་འདྲའི་ཡང་བའི་ཉེན་ཁ་ཡོད། དེ་འདྲའི་གང་ལྟར་ད་ཅིག་འཆར་གཞི་དེ་འདྲ་བཏིང་གི་ཡོད་ཡང་ད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་ང་ཚོ་མཐའ་མ་དེ་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ཕར་ཁ་ལོ་ད་ཅིག་ ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་ཞེ་པོ་བཏང་ད་གང་ལྟར་ད་དེའི་གང་ལྟར་གཏོར་སྐྱོན་དེ་ཨ་ནི་ར་ཤི་ཡའི་ས་ཁུལ་མང་པོ་ནང་ལ་སྣུམ་དང་དེ་ཚོ་དཀའ་ངལ་ཅིག་འཕྲད་འདུག་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གང་ལྟར་དཀའ་ངལ་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཕྱིའི་རྒྱལ་ཁབ་ལ་གང་ལྟར་སྣུམ་བཙོང་ཡས་དེ་ཐེངས་ཡང་ཉིན་ག་ལ་གང་འཚམ་ཅིག་བཀག་ཚར་ཡོད། དེ་འདྲ་ཡང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་ཐེངས་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ཡང་ཕལ་ཆེར་ཁ་སང་དེ་ད་ཚེས་8་སུ་ནང་ལ་ནི་ཡུཀ་རེན་དམག་མི་ངོས་ནས་ནི་ད་ལྟ་ཡུཀ་རེན་གྱི་མཚོ་ཨ་ཛོབ་ཀྱི་ནང་ལ་ཡོད་རྒྱུ་ཡང་དེ་འདྲ་ར་ཤི་ཡའི་སྣུམ་དབོར་མཁན་གྱི་ད་ཡང་གྲུ་གཟིངས་ཚོ་ལ་ནི་ཡང་གཏོར་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོགས་ནི་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནི་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།